མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐིག་ནག་ཡན་གྱིས་བརྩམས་ཤིང་། ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ། སྤྲིན་དཀར་ལམ་རྙིང་གི་སྨད་ཆ་སྒྲོག་འདོན་བྱོས་ཡིན། སྨད་ཆའི་ལེའུ་80་པ། བརྩོན་འགྲུས་རྩོམ་ཤིག་སངས་རྒྱས་བཅོམ་ལྡན་འདས་དང་འཁོར་དགེ་སློང་རྣམས་ཤིང་སཱ་ལུའི་ཚལ་དུ་འབྱོར་སྐབས་སྨིན་རབ་ལ་ཉེ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོར་ཤིང་སཱ་ལ་ཟུང་གི་བར་དཀྱིལ་དུ་སྐུ་ངལ་གསོ་ས་ཞིག་གྲ་སྒྲིག་བྱེད་དུ་མངགས་ཏེ། དབུ་བྱང་ཕྱོགས་སུ་བསྟན་ནས་མལ་ཕབ་པར། དགེ་སློང་རྣམ་པས་ཁོང་གི་མཐའ་བསྐོར་ཏེ་སར་བཞུགས། དགེ་སློང་ཚོས་མཚན་མོ་དེར་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་རྒྱུ་ཡིན་པ་མཁྱེན་གྱིན་ཡོད། དེ་ནས་བཅོམ་ལྡན་འདས་ཀྱིས་ཤིང་སཱ་ལུའི་སྡོང་བོར་གཟིགས་ཏེ་སྨྲས་པ། ཀུན་དགའ་བོར་གཟིགས་དང་། ད་ལྟའི་སྐབས་དཔྱིད་དུས་མིན་ཡང་ཤིང་སཱ་ལུའི་ངོས་སུ་བཞད་ཁ་བྱེ་བའི་མེ་ཏོག་དམར་མོས་གཡོགས་འདུག་ཅིང་། དེ་བཞིན་གཤེགས་པ་དང་། དགེ་སློང་ཚོའི་ན་བཟའི་སྟེང་དུ་མེ་ཏོག་གི་འདབ་མ་ལྷབ་ལྷུབ་ཏུ་འབབ་པ་གཟིགས་བྱུང་ངམ། ནགས་ཀླུང་འདི་ཅི་འདྲའི་ཡིད་དུ་འོང་བ་ལའང་། ཁྱེད་ཀྱིས་ཉི་མ་བཞུད་ཤུལ་གྱི་ནུབ་མཐའི་མཚམས་སྤྲིན་དམར་པོ་དེ་གཟིགས་བྱུང་ངམ། ཁྱེད་ཀྱིས་ཤིང་སཱ་ལུའི་ཡལ་འདབ་ངོས་སུ་ལྷགས་རླུང་འཇམ་པོ་ག་ལེར་གཡོ་བའི་ཚག་སྒྲ་དེ་ཐོས་བྱུང་ངམ། དེ་བཞིན་གཤེགས་པས་དེ་ཚོ་ཚང་མ་ཆེས་ཡིད་དུ་འོང་བར་མཐོང་། དགེ་སློང་དག་ཁྱེད་ཅག་གིས་དེ་བཞིན་གཤེགས་པར་གུས་ཞབས་དང་བཀའ་དྲིན་དྲན་ཤེས་ཀྱི་སྒོ་ནས་དེ་བཞིན་གཤེགས་པའི་དགོངས་པ་རྫོགས་ཐུབ། གནང་འདོད་འདུག་ན། དེ་ལ་ཐབས་ཚུལ་གཅིག་གཉིས་ཡོད་པ་ནི། སངས་རྒྱས་ཀྱི་གདམས་པའི་རྗེས་སུ་ཞུགས་རྒྱུ་དེ་ཡིན། ཞེས་གསུངས། དགོང་མོ་དེར་ཚ་བ་ཆེ་སྟབས། དགེ་སློང་དཔེ་ཅན་ཡར་བཞེངས་ཏེ། བཅོམ་ལྡན་འདས་ལ་རླུང་གཡབ་གཡབ་པར། བཅོམ་ལྡན་འདས་ཀྱིས་ཁོང་ལ་དེ་ལྟར་གནང་མི་དགོས་གསུངས། ཁོང་གིས་དེ་ལྟར་གསུངས་དོན་ནི། ཕལ་ཆེར་ནུབ་མཐའི་མཚམས་ཀྱི་ངོ་མཚར་བའི་མཐོང་རྒྱ་དེ་མི་འགོག་པའི་ཆེད་དུ་ཡིན་པར་སྙམ། དེ་ནས་བཅོམ་ལྡན་འདས་ཀྱིས་བཙུན་པ་མ་འགགས་པར་སྨྲས་པ། ཀུན་དགའ་བོ་ངའི་མཐོང་སར་མི་འདུག་ཁོང་གང་དུ་ཕྱིན་སོང་། ཞེས་བཀའ་འདྲི་གནང་བར། དགེ་སློང་ཞིག་གིས། བཅོམ་ལྡན་འདས། ཀུན་དགའ་བོ་ཤིང་སྡོང་གི་རྒྱབ་ངོས་སུ་ཡར་བཞེངས་ཏེ་ཞུམ་བཞིན་འདུག་ངས་ད་དུང་ཐར་བའི་གོ་འཕང་མངོན་དུ་བྱས་མེད་ན་ཡང་། ད་ནི་ངའི་སྟོན་པ་མྱ་ངན་ལས་འདས་པར་ངེས་སོ། ང་ལ་ངའི་སྟོན་པ་ལས་ལྷག་པའི་གཟིགས་སྐྱོང་གནང་མཁན་སུ་ཡང་མེད། ཅེས་གཅིག་པུར་དེ་ལྟར་གསུང་བཞིན་མཆིས། ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་དགེ་སློང་དེར། ཀུན་དགའ་བོར་འདིར་བོས་ཤིག་ཅེས་གསུངས་ཏེ། ཐུགས་གསོ་དང་བཅས་ཀུན་དགའ་བོར་སྨྲས་པ། ཀུན་དགའ་བོ། ཁྱེད་ཀྱིས་འདི་འདྲའི་སེམས་སྡུག་གནང་དགོས་དོན་མེད། དེ་བཞིན་གཤེགས་པས་ཁྱེད་ལ་འདུས་བྱས་ཐམས་ཅད་མི་རྟག་པ་རེད་ཅེས་ཡང་ནས་ཡང་དུ་དྲན་སྐུལ་བྱས་ཡོད། སྐྱེ་བའི་ཐ་མར་འཆི་བ་དང་། བྱུང་བའི་ཐ་མར་བརྒྱལ་བ། འདས་པའི་ཐ་མར་འབྲལ་བ་སོགས་ནི། འདུས་བྱས་ཀྱི་ཆོས་ཉིད་ཡིན་པས། འཆི་བ་མེད་པའི་སྐྱེ་བ་ཞིག་གང་དུ་ཡོད། བརྒྱལ་བ་མེད་པའི་བྱུང་བ་ཞིག་གང་དུ་ཡོད། འབྲལ་བ་མེད་པའི་འདས་པ་ཞིག་གང་དུ་ཡོད། ཀུན་དགའ་བོ། ཁྱེད་ཀྱིས་ལོ་ངོ་དུ་མའི་རིང་། དེ་བཞིན་གཤེགས་པར་ལྷག་བསམ་རྣམ་པར་དག་པའི་ཞབས་ཕྱི་བྱས་ཡོད། ཁྱེད་ཀྱི་བློ་རྩེ་གཅིག་སྒྲིམ་གྱིས་འབད་བརྩོན་དང་། དུས་ཚོད་གང་ཡོད་ང་ལ་ཞབས་ཕྱི་ཞུ་རྒྱུའི་ཐོག་ཏུ་བཏང་བས། ཁྱེད་ནི་ང་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན། ཁྱེད་ཀྱིས་བསོད་ནམས་རླབས་ཆེན་བསགས་ཡོད་པས་ན། མུ་མཐུད་བསོད་ནམས་ཇེ་ཆེར་འགྲོ། ཁྱེད་ཀྱིས་བརྩོན་པ་ཅུང་ཙམ་བསྟེན་ན། རྐྱེན་གྱི་ཕ་རོལ་ཏུ་བརྒལ་ཐུབ་ལ། སྡུག་བསྔལ་གྱི་མཐའ་བཅད་དེ། ཐར་བའི་གོ་འཕང་མངོན་དུ་བྱེད་ཐུབ། ངས་ཁྱེད་ཀྱིས་དེ་ལྟར་གནང་ཐུབ་པ་ཤེས་ཀྱིན་ཡོད་པས། དེ་ནི་ང་ལ་དགའ་བ་ཚད་མེད་སྟེར་བའི་སྐྱེས་ཤིག་ཡིན། ཞེས་གསུངས། དེ་ནས་བཅོམ་ལྡན་འདས་དགེ་སློང་གཞན་ཚོར་ཕྱི་ཕྱོགས་ཏེ་སྨྲས་པ། ཀུན་དགའ་བོ་ལྟ་བུའི་ཉེ་གནས་ཚད་ལྡན་ཞིག་བྱུང་མྱོང་མེད། འདས་པའི་ལོ་དེའི་ནང་། ཉེ་གནས་འགའ་རེས་ངའི་ཆས་གོས་དང་ལྷུང་བཟེད་སར་བཞག་ནས་འགྲོ་མྱོང་ན་ཡང་། ཀུན་དགའ་བོས་ནམ་ཡང་དེ་ལྟར་གནང་མྱོང་མེད། ཀུན་དགའ་བོས་ངའི་དགོས་མཁོ་ཆེ་ཕྲ་ཀུན་ལ་གཟབ་ནན་གྱིས་དོ་སྣང་གནང་ཡོད། ཀུན་དགའ་བོས་དུས་ནམ་གྱི་ཚེ་ན་ཡང་། དགེ་སློང་ཕ་མ་དང་། ཁྱིམ་པའི་སློབ་མ། རྒྱལ་པོ། གཞུང་འབྲེལ་མི་སྣ། ཆོས་ལུགས་གཞན་གྱི་ཆོས་པ་སོགས་ང་ལ་ཐུགས་ཁྲལ་དགོས་ཚེ། ས་གནས་གང་ཞིག་དང་དུས་ཚོད་ནམ་ཞིག་ལ་མཇལ་འཕྲད་དགོས་མིན་སོགས་གསལ་བོར་མཁྱེན་པར་མ་ཟད། ཁོང་གིས་མཇལ་མཚམས་དེ་དག་ཚགས་ཚུད་དང་དོན་མེད་ཡོང་བར་གྲ་སྒྲིག་གནང་གི་ཡོད། དེ་བཞིན་གཤེགས་པས་བལྟས་ན། ཉན་ཐོས་ཀུན་དགའ་བོ་ལས་ལྷག་པའི་རིག་སྟོབས་ལྡན་ཞིང་། དད་དམ་གཙང་བའི་ཉེ་གནས་ཤིག་འདས་པའི་སངས་རྒྱས་རྣམས་ལ་བྱུང་མྱོང་མེད་ལ། མ་འོངས་པའི་སངས་རྒྱས་རྣམས་ལ་ཡང་འབྱུང་དཀའ་བ་ཡིན། ཞེས་གསུངས། དེ་ནས་ ཀུན་དགའ་བོས་སྤྱན་ཆབ་ཕྱིས་ཏེ་ཞུས་པ། བཅོམ་ལྡན་འདས། སྐུ་ཉིད་འདི་རུ་མྱ་ངན་ལས་མི་འདའ་བར་ཞུ། རྩྭ་མཆོག་གྲོང་ནི་འདམ་གྱིས་ཁེངས་པའི་གྲོང་སྡེ་ཆུང་ངུ་ཞིག་རེད། དེ་ལས་སྐུ་མྱ་ངན་ལས་འདས་སར་ཡུལ་ཟམ་པ་དང་རྒྱལ་པོའི་ཁབ་མཉན་ཡོད། ཚན་ག་ཏ། ཀོ་ཤམ་པ། ཝཱ་ར་ཎ་སི་སོགས་གང་རུང་ཞིག་བདམས་ནས་ཡུལ་མི་མང་བོར་ཆེས་མཐའ་མའི་ཞལ་མཇལ་གྱི་བགོ་སྐལ་སྩལ་དུ་གསོལ། ཞེས་ཞུ་བར་བཅོམ་ལྡན་འདས་ཀྱིས། ཀུན་དགའ་བོ། རྩྭ་མཆོག་གྲོང་འདི་འདམ་གྱིས་ཁེངས་པའི་གྲོང་སྡེ་ཆུང་ངུ་ཞིག་ཡིན་ན་ཡང་། གནས་འདི་ཡང་ཆེས་རྩ་ཆེན་ཞིག་སྟེ། དེ་བཞིན་གཤེགས་པས་ནགས་ཀླུང་འདི་ཧ་ཅང་ཡིད་འཐད་པའི་གནས་སུ་མཐོང་། ཀུན་དགའ་བོ། གཟིགས་དང་། ཤིང་སཱ་ལུའི་མེ་ཏོག་རྣམས་ངའི་ཕྱོགས་སུ་འབབ་བཞིན་མི་འདུག་གམ། ཞེས་གསུངས། བཅོམ་ལྡན་འདས་ཀྱིས་ཀུན་དགའ་བོར། ཁྱེད་རྩྭ་མཆོག་གྲོང་དུ་སོང་ལ། རྒྱལ་བའི་ཡུལ་མི་ཚོར། དོ་དགོང་གི་མཚན་ཐུན་ཐ་མ་དེར། སངས་རྒྱས་བཅོམ་ལྡན་འདས་ཤིང་སཱ་ལུའི་ཚལ་དུ་སྐུ་མྱ་ངན་ལས་འདའ་རྒྱུ་རེད་ཅེས་བརྡ་ལན་སྐྱོལ། ཞེས་མངགས། རྒྱལ་བའི་ཡུལ་མི་ཚོས་གནས་ཚུལ་དེ་ཐོས་འཕྲལ། བྲེལ་འཚུབ་ཀྱིས་ཤིང་སཱ་ལུའི་ཚལ་དུ་བསྐྱུར། ཁོང་ཚོའི་ཁྲོད་དུ་མིང་ལ་ཀུན་ཏུ་རྒྱུ་རབ་བཟང་ཞུ་བའི་དཀའ་ཐུབ་པ་དེ་ཡང་ཡོད་ཅིང་། ཡུལ་མི་ཚོས་བཅོམ་ལྡན་འདས་ལ་ཕྱག་འཚལ་བ་དང་ཆབས་ཅིག་ཀུན་ཏུ་རྒྱུ་རབ་བཟང་གིས་ཀུན་དགའ་བོར་ཞུས་པ། ཁོ་བོས་བཅོམ་ལྡན་འདས་ལ་མཇལ་ཁ་ཞིག་བྱས་ན་འགྲིག་གམ་ཞེས་ཞུས་པར་ཀུན་དགའ་བོས། བཅོམ་ལྡན་འདས་ཧ་ཅང་སྐུ་ཐང་ཆད་ཡོད་པས་སུ་ཡང་མཇལ་ཁར་གཏོང་གི་མེད། ཞེས་ཞལ་བཞེས་མ་གནང་བ་ན། བཅོམ་ལྡན་འདས་ཀྱིས་ཁོང་གཉིས་ཀྱི་གླེང་མོལ་གསན་ཏེ་སྨྲས་པ། ཀུན་དགའ་བོ། ཁྱེད་ཀྱིས་ཀུན་ཏུ་རྒྱུ་རབ་བཟང་ངའི་སར་གླེང་མོལ་གནང་བར་ཐོངས་ཤིག། དེ་བཞིན་གཤེགས་པས་ཁོང་ལ་སྣེ་ལེན་ཞུ་གི་ཡིན་ཞེས་གསུངས། རབ་བཟང་གིས་བཅོམ་ལྡན་འདས་ཀྱི་དྲུང་དུ་པུས་མོ་ལྷ་ང་སར་བཙུགས། ཁོང་དུས་རིང་བོའི་སྔོན་ནས་སངས་རྒྱས་ཀྱི་གདམས་པས་ཐུགས་ཡིད་འཕྲོག་ཡོད་ན་ཡང་། ད་ལྟ་བར་དུ་མཇལ་བའི་སྐལ་བཟང་ཐོབ་མེད། དེ་ནས་ཁོང་ཕྱག་འཚལ་ཏེ་ཞུས་པ། བཅོམ་ལྡན་འདས། ངས་དེ་སྔོན་སློབ་དཔོན་ཆེན་པོ་འོད་སྲུང་རྫོགས་བྱེད་དང་ཀུན་ཏུ་རྒྱུ་ནགས་ལྷའི་སྐྱེས་བུ། མི་ཕམ་སྤྲེའུ་ལ་བ་ཅན། ཀུན་དའི་བུ་ནོག་ཅན། སྨྲ་འདོད་ཀྱི་བུ་མོའི་བུ་ཡང་དག་རྒྱལ་བ་ཅན། གཅེར་བུ་བ་གཉེན་གྱི་བུ་སོགས་ལས་ཁྱེད་ཀྱི་གདམས་པ་མང་བོ་ཐོས་མྱོང་བས། དེ་རིང་ངས་སྐུ་ཉིད་ལ་དྲི་བ་ཞིག་འབུལ་རྒྱུར། ཉིད་ཀྱིས་དགོངས་ན་ཁོང་ཚོའི་ཁྲོད་ཀྱི་སློབ་དཔོན་ག་གེ་མོ་རེས་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་ཡོད་དམ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། རབ་བཟང་། དེ་རིང་ངེད་གཉིས་ཀྱིས་སློབ་དཔོན་ཁོང་རྣམ་པས་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མེད་སྐོར་གླེང་མོལ་བྱེད་པ་ལ་དགོས་པ་མེད། དེ་ལས་དེ་བཞིན་གཤེགས་པས་ཁྱེད་ལ། ཁྱེད་རང་རང་གིས་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཐུབ་པའི་གདམས་པ་སྟོན་ཆོག་ཅེས་གསུངས། དེ་ལྟར་བཅོམ་ལྡན་འདས་ཀྱིས་ཀུན་ཏུ་རྒྱུ་རབ་བཟང་ལ། འཕགས་ལམ་ཡན་ལག་བརྒྱད་ཀྱི་སྒོ་ནས་གདམས་པ་གནང་སྟེ། མཇུག་སྡོམ་གྱི་ཚུལ་དུ་སྨྲས་པ། རབ་བཟང་། ཁྱེད་ཀྱིས་གང་དུ། འཕགས་ལམ་ཡན་ལག་བརྒྱད་ཚུལ་བཞིན་ཉམས་སུ་ལེན་པ་དག་གིས། སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་པ་མཐོང་ཐུབ་པས། ཁྱེད་ལམ་འདིའི་རྗེས་སུ་ཞུགས་ན། ཁྱེད་ཀྱིས་ཀྱང་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཐུབ། ཅེས་གསུངས་པར། རབ་བཟང་ལ་གློ་བུར་དུ་བློ་སྒོ་ཕྱེ་བ་ལྟར་འགྱུར་བའི་དགའ་བ་འབུམ་གྱིས་ཁེངས་ཏེ། ཁོང་གིས་བཅོམ་ལྡན་འདས་ལ་བསྙེན་པར་རྫོགས་པའི་གསོལ་བ་བཏབ། དེ་ནས་བཅོམ་ལྡན་འདས་ཀྱིས་བཙུན་པ་མ་འགགས་པ་ལ། ད་ལྟ་རང་གནས་འདི་ཉིད་དུ་སློབ་བུ་རབ་བཟང་བསྙེན་པར་རྫོགས་པའི་ཆོ་ག་གྲ་སྒྲིག་གྱིས་ཅེས་གསུངས། དེ་ལྟར་རབ་བཟང་ནི་བཅོམ་ལྡན་འདས་ཀྱི་ཆེས་མཐའ་མཇུག་གི་སློབ་མར་གྱུར་ཏོ། རབ་བཟང་གི་དབུ་སྐྲ་བཞར་རྗེས། ཁོང་ལ་ངུར་སྨྲིག་གི་ན་བཟའ་དང་ལྷུང་བཟེད་གནང་སྟེ་བསླབ་སྡོམ་ནོད། དེ་ནས་བཅོམ་ལྡན་འདས་ཀྱིས་ཁོང་གི་མཐའ་བསྐོར་བའི་དགེ་སློང་ཚང་མར་སྤྱན་གྱིས་གཟིགས་པར། ཉེ་འཁོར་གང་ས་ནས་དགེ་སློང་མང་བོ་བཅར་ཏེ། ཁྱོན་བསྡོམས་དགེ་སློང་500་ཙམ་འདུས་ཡོད་པར་བཅོམ་ལྡན་འདས་ཀྱིས་སྨྲས་པ། དགེ་སློང་དག། ཁྱོད་ཚོར་སངས་རྒྱས་ཀྱི་གདམས་པའི་སྐོར་ནས་ཐེ་ཚོམ་དང་ཐག་མ་ཆོད་པའི་དྲི་བ་ཡོད་ན། དེ་རིང་དེ་བཞིན་གཤེགས་པར་དངོས་སུ་དྲི་བ་བྱེད་རྒྱུའི་དུས་ཡིན་པས། གོ་སྐབས་དམ་འཛིན་གྱིས་ཤིག། དེ་མིན་ཕྱིས་ཀྱི་དུས་སུ་ཁྱེད་ཅག་གིས་ཉིན་དེར་ཁོ་བོ་བཅོམ་ལྡན་འདས་ལ་དངོས་སུ་བཀའ་འདྲི་བྱེད་རྒྱུའི་གོ་སྐབས་ཐོབ་སོང་ཡང་བཀའ་འདྲི་ཞུ་མ་ནུས་ཞེས་རང་ཉིད་རང་ཉིད་ལ་ལས་ཁག་དཀྲི་སྲིད། ཅེས་ལན་གསུམ་ལ་དེ་ལྟར་གསུངས་ན་ཡང་སུས་ཀྱང་བཀའ་འདྲི་མ་ཞུས། དེ་ནས་ཀུན་དགའ་བོས་སྐད་གསང་མཐོན་པོས་ཞུས་པ། བཅོམ་ལྡན་འདས། འདི་ནི་ཆེས་ངོ་མཚར་བའི་གནས་ཤིག་རེད། ང་རང་དགེ་འདུན་པའི་ཚོགས་ལ་དད་པ་དག་སྣང་ཡོད། དགེ་འདུན་པ་ཚང་མས་སངས་རྒྱས་ཀྱི་གདམས་པའི་སྙིང་དོན་ལེགས་པར་ཁོང་དུ་ཆུད་འདུག་སྟབས། ཁོང་རྣམ་པར་སངས་རྒྱས་ཀྱི་གདམས་པའི་སྐོར་ནས་ཐེ་ཚོམ་དང་། ཐག་མ་ཆོད་པའི་དྲི་བ་གང་ཡང་མི་འདུག་ཞེས་ཞུས་པར་བཅོམ་ལྡན་འདས་ཀྱིས་སྨྲས་པ། ཀུན་དགའ་བོ། ཁྱེད་ཀྱིས་གང་གསུངས་པ་རྣམས། དད་པས་ཀུན་ནས་བསླངས་ཏེ་གསུངས་པ་རེད། དེ་བཞིན་གཤེགས་པས་མངོན་སུམ་དུ་མཐོང་ནས་བཤད་གི་ཡོད། དེ་བཞིན་གཤེགས་པས་འདིར་བཞུགས་དགེ་འདུན་པ་ཐམས་ཅད་ མཆོག་གསུམ་ལ་དད་པ་བཅོས་མིན་མངའ་ཞིང་། དགེ་འདུན་པ་འདི་དག་གི་ཁྲོད་ཀྱི་ཉམས་རྟོགས་ཆེས་དམའ་ཤོས་དེས་ཀྱང་། རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱས་ཡོད། ཞེས་གསུངས། བཅོམ་ལྡན་འདས་ཀྱིས་ཅང་མི་གསུང་བར་དགེ་འདུན་པའི་ཚོགས་ལ་ཡུད་ཙམ་གཟིགས་ཏེ་སྨྲས་པ། དགེ་སློང་དག། དེ་བཞིན་གཤེགས་པའི་གསུང་ལ་ཉོན་ཅིག། འདུས་བྱས་ཐམས་ཅད་མི་རྟག་པ་སྟེ། གང་ལ་སྐྱེ་བ་ཡོད་ན་དེར་འཇིག་པ་ཡོད་པས། ཁྱེད་ཅག་གིས་ཐར་བའི་གོ་འཕང་མངོན་དུ་བྱེད་པ་ལ་ཕྱོགས་ཡོངས་ནས་བརྩོན་འགྲུས་རྩོམས་ཤིག། ཅེས་གསུངས། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་གདམས་པའི་ཐ་མ་གསུངས་ཏེ། སྤྱན་ཟུང་ག་ལེར་བཙུམས་པ་ན། ས་གཡོས་ཏེ། ཤིང་སཱ་ལུའི་མེ་ཏོག་རྣམས་ཀྱང་སྦྲང་ཆར་འབབ་པ་བཞིན་ཐང་ལ་བབས་པར། དེ་བས་སྐྱེ་བོ་ཚང་མའི་ལུས་སེམས་གཉིས་ཀ་འདར་ཡོམ་ཡོམ་དུ་གྱུར་ཅིང་། བཅོམ་ལྡན་འདས་ཡོངས་སུ་སྐུ་མྱ་ངན་ལས་འདས་པ་ཤེས། མཚམས་འདིར་ཀློག་པ་པོ་ཁྱེད་ཀྱིས་མུ་མཐུད་ཀློག་འདོན་མི་གནང་བར། དཔེ་དེབ་ཡིག་སྐྱོགས་སྟེང་དུ་བཞག་སྟེ། སྐར་མ་ཁ་ཤས་རིང་དབུགས་འབྱིན་རྔུབ་ལྷོད་ལྷོད་ཅིག་གནང་ཞིག། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པས། དགེ་སློང་གིས་ལག་པ་གནམ་ལ་རྐྱོང་བའམ། རང་གིས་རང་ཐང་ལ་བརྡབ་པ་སོགས་ཀྱང་བྱས་ཏེ། བཅོམ་ལྡན་འདས་མྱ་ངན་ལས་འདས་སོང་། འཇིག་རྟེན་གྱི་མིག་ཟུམ་སོང་། ད་ང་ཚོས་སུ་ཞིག་སྐྱབས་སུ་བསྟེན། ཞེས་སོགས་གསུངས་ཏེ་སྨྲེ་སྔགས་བཏོན། དེ་ལྟར་དགེ་སློང་གིས་ཆོ་ངེས་འདོན་པ་དང་ཆབས་ཅིག་དགེ་འདུན་པ་གཞན་དག་གིས་ཁུ་སིམ་མེར་བཅོམ་ལྡན་འདས་ཀྱི་གདམས་པར་ཡིད་གཏད་ཅིང་། དབུགས་འབྱིན་རྔུབ་ལ་དྲན་པ་བསྟེན་ཏེ་བཞུགས། དེ་ནས་བཙུན་པ་མ་འགགས་པས་སྨྲས་པ། མཆེད་གྲོགས་ཚོ། དེ་འདྲའི་ཡ་ང་བར་མ་བཤུམ་རོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོར། སྐྱེ་བ་ཡོད་ན་འཆི་བ་ཡོད། བྱུང་བ་ཡོད་ན་ཡལ་བ་ཡོད། འདུས་པ་ཡོད་ན་འབྲལ་བ་ཡོད་ཅེས་གསུངས་མ་བྱུང་ངམ། ཁྱེད་ཅག་སངས་རྒྱས་ཀྱི་གདམས་པའི་རྗེས་སུ་ཞུགས་ཏེ། གོ་དོན་ལེགས་པར་རྟོགས་ཡོད་ཚེ། འདི་ལྟར་མི་གནང་བར། ཞིབ་མཚམས་འཇོག་ངེས་རེད། ད་ཚང་མས་ལུས་པོ་དྲང་བོར་བསྲངས་ནས། དབུགས་འབྱིན་རྔུབ་ལ་དྲན་པ་བསྟེན་ཅིག། ང་ཚོ་ཡུད་ཙམ་རིང་ཁུ་སིམ་མེར་སྡོད་ཀྱི་ཡིན་ཞེས་གསུངས། དེ་ནས་དགེ་འདུན་པ་ཐམས་ཅད་དྲང་བོར་བཞུགས་ཏེ། མ་འགགས་པའི་སློབ་སྟོན་གནང་བ་ལྟར་བྱས་པར། མ་འགགས་པས་དབུ་བསྐུལ་ཏེ། དགེ་འདུན་པའི་ཐུགས་ཐོག་ཏུ་ཡོད་པའི་མདོ་སྟེ། མི་རྟག་པ་དང་སྟོང་པ་ཉིད་དང་། མ་ཆགས་པ་དང་། ཐར་བ་སོགས་ཀྱི་སྐོར་ནས་གསུངས་པའི་མདོ་རྣམས། དལ་ཞིང་ལྷོད་ལ། སྒྲ་དག་གསལ་གསུམ་གྱིས། ཟིལ་ཤུགས་ལྡན་པར་སྐྱོར་བས། ཟང་ངེ་ཟིང་ངེའི་ཁོར་ཡུག་དེ་སྔར་རྒྱུན་བཞིན་རང་སོར་ཆུད། བཅད་པའི་ཡུལ་མི་ཚོས་དཔལ་འབར་སྒྲོན་ཞིང་། ཚང་མས་མདོ་ཚིག་ལ་དྲན་ཤེས་བསྟེན་ཏེ། ངག་ནས་མདོ་སྐྱོར་བའི་མཚན་ལྗོངས་ཀྱི་བྲག་ཅ་དེ་ནི་ཅི་འདྲའི་ལྷུན་ཆགས་པ་ཞིག་རེད་ཨང་། དུས་ཡུན་རིང་ཙམ་ཞལ་འདོན་གནང་རྗེས། བཙུན་པ་མ་འགགས་པས་གསུང་ཆོས་སྩལ། གསུང་ཆོས་དེའི་སྐབས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་དང་། བྱམས་བརྩེ། ཚུལ་ཁྲིམས། ཏིང་ངེ་འཛིན། དགའ་བ། བཏང་སྙོམས་སོགས་ཇི་ལྟར་མངོན་དུ་བྱེད་ཚུལ་ལས་བརྩམས་ཏེ་བསྔགས་པ་བརྗོད་རྗེས། ཀུན་དགའ་བོས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་ལས་བྱུང་བ་ཡིད་དུ་འོང་བ་དག་བསྐྱར་བཤད་གནང་བ་སོགས། མདོར་ན་མཚན་ཧྲིལ་བོར་ཁོང་རྣམ་གཉིས་རེས་མོས་ཀྱིས་གསུང་ཆོས་སྩལ་བར། དེར་བཞུགས་དགེ་འདུན་པ་500་དང་། ཁྱིམ་པའི་སློབ་མ་300་ཙམ་གྱིས་ཁུ་སིམ་མེར་ཆོས་ཉན་བྱས། དཔལ་འབར་རེ་རེ་རྫོགས་འགྲོ་བའི་སྐབས། ཡང་བསྐྱར་དཔལ་འབར་གསར་བ་རེ་མེ་སྒྲོན་ཏེ་སྦར་བ་སོགས་ནམ་མ་ལངས་བར་དུ་དཔལ་འབར་སྒྲོན།